༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུའི་དུས་ལ་བབ་ཡོད་པ་སྦི་སྦི་སི་ཡི་གསར་ཁང་ལ་གསུངས་ཡོད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་སྲིད་བློན་ལི་ཁེ་ཆང་གཉིས་བར་འགལ་ཟླ་བྱུང་བཞིན་པ་གནས་ཚུལ་ནང་བརྗོད་འདུག། ཉེ་ཆར་ནས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གློ་བུར་དུ་ཏོག་དབྱིབས་ནད་དུག་གི་ནད་པ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2647། རབ་གནས་ལྕགས་བྱི་ལོ་ས་ག་ཟླ་བའི་ཚེས་26དང་ཕྱི་ལོ་2020ལོའི་ཕྱི་ཟླ་6པའི་ཚེས་16རེས་གཟའ་མིག་དམར་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུའི་དུས་ལ་བབ་ཡོད་པ་སྦི་སྦི་སི་བརྙན་འཕྲིན་ཁང་ལ་གསུངས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། Now we should think humanity, 7 billion human being. རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་བརྒྱུད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་སྟེང་ཆེས་སྙན་གྲགས་ཆེ་བའི་སྦི་སྦི་སི་གསར་སྤེལ་ཁང་གིས་བཅར་འདྲིའི་དགོངས་སྐོར་ཞུས་པ་ཞིག་འདི་ཚེས་13ཉིན་གོང་ཞུས་གསར་ཁང་དེ་ཉིད་ཀྱིས་འགྲེམས་སྤེལ་གནང་འདུག་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། In the past, you see, we too much emphasis my continent, my nation, my འདས་པའི་དུས་ཚོད་ནང་ང་ཚོས་ངོས་ཀྱི་ཆོས་ལུགས་དང་ངོས་ཀྱི་རྒྱལ་ཁབ། ངོས་ཀྱི་གླིང་ཆེན་ཞེས་རང་གཅེས་འཛིན་གྱི་བསམ་བློ་དེ་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་བྱས་ཡོད་པ་དེ་དག་ད་ཆ་དུས་ཚོད་ཡོལ་ཟིན་པ་རེད། ད་ང་ཚོས་ངེས་པར་དུ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུའི་བསམ་བློར་འཁྱེར་དགོས་པ་ནི་གལ་ཆེ་ཞེས་བཀའ་གནང་འདུག། ཡང་སྐབས་དེར་སྦི་སྦི་སི་གསར་སྤེལ་ཁང་ནས་ད་སྐབས་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དུས་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་བཟང་ཕྱོགས་ཀྱི་བསམ་བློ་ཞིག་ཡོད་པ་འདི་ནི་འགྲོ་བ་མི་རྣམས་ཕན་ཚུན་རོགས་སྐྱོར་གནང་བཞིན་ཡོད་པ་འདི་རེད་ཅེས་དང་། Negative things sometimes helpful, one way frustration. མི་མཐུན་པའི་བསམ་བློ་དང་གནོད་ཚབས་ཅན་གྱི་ཁོར་ཡུག་བཅས་ཀྱིས་ཕྱོགས་གཅིག་ནས་རང་ཉིད་སུན་སྣང་དང་ཁོང་ཁྲོ་ལངས་པ་སོགས་ཡོང་གི་ཡོད་ནའང་། ཕྱོགས་གཞན་ཞིག་ནས་སོ་སོའི་ཉེ་འཁོར་གྱི་མི་རྣམས་ལ་དཀའ་ངལ་འཕྲད་པའི་སྐབས་རིམ་བཞིན་སོ་སོའི་རྒྱུད་ལ་སེམས་འཚབ་དང་སྙིང་རྗེའི་བསམ་བློ་གོང་འཕེལ་ཡོང་གི་ཡོད་པ་༸གོང་ས་མཆོག་གིས་བཀའ་གནང་འདུག། འབྱུང་འགྱུར་བདུན་ཕྲག་ཁ་ཤས་རྗེས་༸གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་85ལ་ཕེབས་ཀྱི་ཡོད་པ་དང་། ༸གོང་ས་མཆོག་གིས་རྒྱུན་དུ་རང་ཉིད་དགུང་ལོ་བགྲེས་པོ་ཡིན་བསམ་ནས་བསྡད་ན་ཕན་ཐོགས་གང་ཡང་མེད་ཅིང་། མི་རབས་རྒན་པ་ཚོར་ཉམས་མྱོང་ཆེན་པོ་ཡོད་སྟབས་ཁུར་བླངས་ཏེ་མི་རབས་གཞོན་པ་ཚོར་ལམ་སྟོན་གནང་ནས་འབྱུང་འགྱུར་འཛམ་གླིང་དེ་བདེ་སྐྱིད་ལྡན་པ་ཞིག་ཡོང་ཐབས་ལ་འབད་དགོས་གལ་ཆེ་ཞེས་དང་། Many people don't care about their own sort of safety, but helping. Wonderful. ད་སྐབས་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དབང་གིས་ཕྱོགས་གང་སར་འཇིགས་སྣང་སྐྱེ་དགོས་པའི་གནས་སུ་གྱར་ཡོད་ཀྱང་། ཕྱོགས་གཞན་ཞིག་ནས་སེམས་འགུལ་ཐེབས་དགོས་པ་ཞིག་ནི་འགྲོ་བ་མི་མང་པོ་ཞིག་གིས་སོ་སོའི་བདེ་འཇགས་ལ་སེམས་ཁྲལ་མེད་པའི་ཐོག་ནས་ཕན་ཚུན་རོགས་རམ་བྱེད་བཞིན་ཡོད་པ་དེ་ནི་ཧ་ཅང་གི་ངོ་མཚར་ཆེ་བའི་གནས་ཚུལ་ཞིག་ཡིན་པ་བཀའ་གནང་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦི་སྦི་སི་བརྙན་འཕྲིན་ལས་ཁང་གི་བཅར་འདྲི་སྐབས། ང་ཚོ་འགྲོ་བ་མི་ཚང་མ་གཅིག་ལ་གཅིག་བརྟེན་ཡིན་པ་མ་ཟད། ཁྱེད་རང་ཇི་ཙམ་གྱི་འབྱོར་ལྡན་ཅན་གྱི་ཁྱིམ་ཚང་ནས་ཡིན་ནའང་། ཕན་ཚུན་འབྲེལ་བ་ཆགས་པའི་སྤྱི་ཚོགས་དེ་མེད་པ་ཡིན་ཚེ། འཚོ་གནས་ཐུབ་རྒྱུ་ནི་ཤིན་ཏུ་ཁག་པོ་རེད་ཅེས་དང་། ཚང་མས་ངེས་པར་དུ་སེམས་མྱོང་གི་རྣམ་དཔྱོད་གོང་འཕེལ་གཏོང་རྒྱུའི་ཐད་དོ་སྣང་བྱ་དགོས་གལ་ཆེ་ཞིང་། ལྷག་པར་དུ་འཛམ་གླིང་གི་ཤེས་ཡོན་ལྟེ་གནས་ཁག་ཏུ་སེམས་མྱོང་དང་སེམས་ཁམས་ཞི་བདེ་བསྐྲུན་ཐབས་དང་འབྲེལ་བའི་སློབ་གསོའི་རིགས་སྤེལ་དགོས་གལ་ཆེ་ཞེས་བཀའ་ཕེབས་ཡོད་པ་རེད། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཚོགས་མི་ཚོས་རྒྱ་ནག་ཆབ་སྲིད་ལྷན་ཁང་གི་ཚོགས་མི་ཚང་མ་དང་ཁོང་ཚོའི་ནང་མི་ཚོར་ཉེས་ཆད་འགེལ་རྒྱུའི་རེ་བ་བྱེད་ཀྱི་ཡོད་འདུག། དེ་ཡང་ཨ་རིའི་གྲོས་ཚོགས་འཐུས་མི་147ལས་གྲུབ་པའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཞིབ་འཇུག་ཚོགས་ཆུང་གིས་ཟླ་བ་འདིའི་ཚེས་10ཉིན་རྒྱལ་ཁབ་བདེ་འཇགས་འཐབ་ཇུས་སྐོར་གྱི་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་ཡོད་པའི་ནང་། རྒྱ་ནག་དམར་ཤོག་གཞུང་གིས་ཨ་རིའི་ཁེ་ཕན་ལ་གནོད་འཚེ་གཏོང་བཞིན་པའི་རྒོལ་ལན་ཐོག་ཆེད་དང་། ལྷག་པར་དུ་རྒྱལ་སྤྱིའི་སྒྲིག་སྲོལ་སླར་གསོ་བྱ་རྒྱུ་སོགས་ལ་བརྟེན་ནས། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོར་ཉེས་ཆད་འགེལ་རྒྱུའི་སྐོར་བརྗོད་ཡོད་པ་དང་། དེའི་ནང་རྒྱ་ནག་ཆབ་སྲིད་ལྷན་ཁང་གི་འགོ་ཁྲིད་ཚོ་དང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་2280ཡོད་པ་རྣམས། དེ་བཞིན་ཁོང་ཚོའི་ནང་མི་ཚོ་ཨ་རིའི་ནང་ཡོང་རྒྱུ་དང་། སློབ་སྦྱོང་བྱེད་པར་ཡོང་རྒྱུར་བཀག་སྡོམ་བྱ་དགོས་པའི་སྐོར་བཏོན་ཡོད་ཅིང་། དམིགས་བསལ་ཞིན་ཅང་ཡུ་གུར་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཁྲིན་ཆོན་གོ་ལ་ཉེས་ཆད་འགེལ་རྒྱུ་སོགས་དམིགས་བཀར་མིང་འདོན་གྱིས་བརྗོད་ཡོད་པ་རེད། སྙན་ཐོ་དེའི་ནང་དུ་ད་རུང་ཧོང་ཀོང་དང་ཞིན་ཅང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་དཔོན་རིགས་ཚོར་དཔལ་འབྱོར་གྱི་ཉེས་ཆད་འགེལ་རྒྱུའི་སྐོར་ཡང་བཏོན་ཡོད་འདུག། དེ་ཚོའི་ནང་བོད་དང་ཞིན་ཅང་ནང་གི་དཔོན་རིགས་ཚོའི་ནང་མི་ཨ་རིའི་ནང་ཡོད་པ་ཚོ་དང་། དེ་བཞིན་ཁོང་ཚོས་ཨ་རིའི་དངུལ་ཁང་དང་མ་རྩ་འཇོག་མཁན་ནང་བཞག་པའི་མ་དངུལ་རྣམས་བཀག་སྡོམ་བྱེད་དགོས་པ་སོགས་བཀོད་ཡོད་པ་རེད། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཁྲིན་ཆོན་གོ་ལ་ཉེས་ཆད་འགེལ་རྒྱུ་སོགས་དམིགས་བཀར་བྱས་ཡོད་པ་ནི། ཁོ་ནི་ཤིན་ཅང་ས་གནས་ཀྱི་འགོ་ཁྲིད་མ་བྱས་སྔོན་བོད་ནང་འགོ་ཁྲིད་བྱས་ཡོད་པ་དང་། དེའི་རིང་བོད་ནང་དམ་དྲག་བྱས་ནས། བོད་མིའི་ཐོག་དམ་དྲག་བཀག་སྡོམ་དང་བསམ་བློའི་སློབ་གསོ་ཟེར་བའི་སྲིད་ཇུས་ལག་བསྟར་བྱས་ནས། རྒྱ་གར་ནས་ཕྱིར་ལོག་པའི་བོད་མི་མང་བོ་འཛིན་བཟུང་གིས་བཀག་ཉར་བྱས་པའི་གནས་ཚུལ་བྱུང་ཡོད། ད་ལྟ་སྲིད་ཇུས་དེ་ཁོའི་སྣེ་ཁྲིད་འོག་ཤིན་ཅང་ནང་ལག་བསྟར་བྱས་ནས། ཤིན་ཅང་ནང་གི་ཡུ་གུར་སོགས་མི་རིགས་ས་ཡ་ལྷག་ཙམ་སློབ་གསོ་བསྐྱར་མ་ཟེར་བའི་མིང་ཐོག་ནས་བཀག་ཉར་བྱས་ཡོད་པའི་གནས་ཚུལ་འཛམ་བུ་གླིང་ལ་ཁྱབ་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གིས་ཐབས་ཇུས་ལྡན་པའི་ཐོག་ནས་བོད་ཐེ་བའི་འཛམ་གླིང་གང་སར་རྒྱ་ནག་གི་ལངས་ཕྱོགས་ཁྱབ་སྤེལ་གཏོང་བཞིན་ཡོད་པ་གནད་དོན་དབྱེ་ཞིབ་པས་ཐེར་འདོན་གནང་གི་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། རྡ་སར་རྟེན་གཞི་བྱས་པའི་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས། དེང་སྐབས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་རྒྱལ་སྤྱིའི་ནང་བོད་ཀྱི་གནད་དོན་དང་ཐའེ་ཝན་གྱི་རང་བཙན། ཧོང་ཀོང་སོགས་དང་འབྲེལ་བའི་གནད་དོན་ཁག་ལ་རྒྱབ་སྐྱོར་བྱེད་མཁན་གཞུང་དང་ཚོགས་སྡེ་ཁག་ལ་ངོ་རྒོལ་དང་། རྒྱ་ནག་རང་ཉིད་ལ་ཕོག་བཞིན་པའི་སྐྱོན་བརྗོད་དེ་དག་གང་ཐུབ་ཀྱིས་བཀག་སྡོམ་བྱེད་བཞིན་ཡོད་ཅིང་། ལྷག་པར་དུ་བོད་ཕྱི་ནང་གཉིས་ཀྱི་བོད་མི་དབར་འབྲེལ་བ་བྱེད་རྒྱུའི་ཐད་དམིགས་བསལ་གྱི་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། བོད་དང་འབྲེལ་བ་གི་དམིགས་བསལ་ག་རེ་བྱེད་དགོས་ལབ་ན། ད་སོ་ཤལ་མི་ཌི་ཡའི་ནང་ལོགས་ལ་བོད་ནང་ལོགས་ལ་དམ་དྲག་བྱས་ཏེ་གཅིག་བྱས། བཙན་བྱོལ་ནང་ལོགས་ཀྱི་གནས་ཚུལ་མང་པོ་ཅིག་བཙན་བྱོལ་ནས་བོད་ནང་ལོགས་འབྲེལ་བ་བྱས་རེད། དེ་ཚོ་ཚང་མ་ལ་བཀག་སྡོམ་བྱས་དང་། བཙན་བྱོལ་ད་ཅིག་གི་བོད་པ་གི་ཆབ་སྲིད་ཀྱི་གནད་འགག་ཡོད་པའི་མི་དེ་ཚོ་ལ་རྦད་དེ་སྔོག་བཤེར་རྒྱག་ཡ། མོ་ནི་ཊར་བྱས་ཡ། སར་ཝེ་ལེན་སི་བྱས་ཡ། ཨ་ནི་ད་དེང་སང་འདྲ་བོ་བྱས་ན་ད་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ཡོད་པའི་བོད་པ་ཚང་མ་གི་ཨེ་ཀའུན་ཊི་བཀག་ཡ། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ཀྱིས། ད་སྐབས་རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ཁང་གིས་བོད་ཐེ་བའི་གྲངས་ཉུང་མི་རིགས་ཙམ་དུ་མ་ཟད། ཨ་རི་དང་ཁེ་ན་ཌ། དེ་བཞིན་ཡུ་རོབ་ལ་སོགས་པའི་འཛམ་གླིང་ཡུལ་གྲུ་གང་སར་རྒྱ་ནག་གཞུང་གི་ལྟ་སྤྱོད་དང་སྲིད་བྱུས་ལ་རྒྱབ་སྐྱོར་ཐོབ་ཐབས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་མུས་ཡིན་པ་མ་ཟད། ལྷག་པར་དུ་རྒྱ་ནག་གི་དྲིལ་བསྒྲགས་རང་བཞིན་གྱི་གསར་སྤེལ་ཁང་དེ་དག་གི་བརྒྱུད་ནས། ད་སྐབས་ཨ་རི་ནང་བྱུང་བཞིན་པའི་གནས་ཚུལ་དེ་དང་འབྲེལ་ནས། བོད་ནང་དུ་ཨ་རི་ནི་མི་རིགས་དབྱེ་འབྱེད་ཀྱི་རྒྱལ་ཁབ་ཞིག་ཡིན་ལུགས་ཀྱི་གནས་ཚུལ་ཤུགས་ཆེན་ཁྱབ་སྤེལ་གཏོང་བཞིན་ཡོད་ཅེས་དང་། རྒྱ་ནག་ནང་ལོགས་དེང་སང་རྒྱ་ནག་གི་ཏོག་དབྱིབས་ནད་དུག་འདི་དང་རྐྱེན་པས་ཁོ་རང་ཚོའི་གི་ད་ཅིག་གནས་སྟངས་འདི་ཡར་རྒྱས་བཏང་ཡ་རེད། ཁོ་རང་ཚོའི་གི་ད་ཅིག་ཕྱོགས་ཡོངས་ཀྱི་ད་ཅིག་ནམ་རྒྱུན་ནས་ད་ཅིག་ན་ཚ་འདིའི་རྐྱེན་བྱས་མང་པོ་ཅིག་ཁོ་རང་ཚོ་དཀའ་ངལ་འཕྲད་བསྡད་རྒྱུ་འདི། ད་དཀའ་ངལ་སེལ་ཡ་གི་ཆེད་དུ་འཛམ་གླིང་ལ་ཁོ་རང་ཚོའི་གི་ད་ཅིག་ངོ་བོ་ལོགས་ཀ་བྱས་ཅིག་སྙིང་རྗེ་མོ་ཞིག་བཟོ་ཡ་གི་འབད་བརྩོན་བྱས་བསྡད་ཀྱི་འདུག་ད་འདི་འབད་བརྩོན་བྱེད་དུས་ཙམ་པ་ཉེ་ཆར་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཐེངས་མ་ཁ་ཤས་ཤིག་གནང་རེད། འདིའི་ནང་ལོགས་ཡིན་པ་ནས་ཅིག་གནས་ཚུལ་རྫུན་མ་རེད། གནས་ཚུལ་དྲ་རྒྱ་བརྒྱུད་བྱས་ཅིག་ཨ་ནི་དབུས་བོད་མིའི་སྒྲིག་འཛུགས་རེད། སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་བཅག་མཁན་ད་ཅིག་བོད་ཡིག་ནང་ལོགས་རེད། ཨིན་ཇི་ནང་ལོགས་རེད། ད་ག་ནང་བཞིན་གྱི་ཧིན་དི་ནང་ལོགས་ལ་བྲིས་བྱས་ད་ཅིག་མི་སྣ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ར། དེ་གའི་ཚང་མ་ཅིག་རྒྱ་ནག་གི་ནམ་རྒྱུན་ནས་སྐྱེད་སྲིང་བྱས་བསྡད་མཁན་གྱི་ཆེད་ལས་མི་སྣ། ཨ་ནི་ང་ཚོ་ཡོངས་གྲགས་ལ་50 Cent་ཅིག་སྒོར་35་གི་དམག་མི་ཞེས་བྱས་ཞུས་ཏེ་འདི་ཚོ་ཅིག་འཕེལ་རྒྱས་ཤུགས་ཆེན་པོ་ཅིག་ད་ལྟའི་ཆ་ལ་ད་འགྲོ་དང་འགྲོ་བཞིན་པའི་གནས་སྟངས་རུ་ཆགས་ཀྱི་འདུག་ཡང་ཨོ་སི་ཀྲུ་ལི་ཡ་རུ་རྟེན་གཞི་བྱས་པའི་ཀུན་སི་ལེན་བོད་རིགས་འཐུས་ཚོགས་ཀྱི་ཚོགས་གཙོ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ན། ད་སྐབས་ཨོ་སི་ཀྲུ་ལི་ཡའི་ནང་དུ་རྒྱ་རིགས་མི་འབོར་ཧ་ཅང་མང་པོ་ཆགས་ཡོད་པ་དང་། ཁུལ་དེའི་ཀུན་སི་ལེན་གཙུག་ལག་སློབ་ཆེན་ནང་དུ་སློབ་ཕྲུག་30%་ཡས་མས་ཤིག་རྒྱ་རིགས་ཡིན་ཞིང་། རྒྱ་རིགས་སློབ་ཕྲུག་དེ་དག་གི་ཀླད་པའི་ནང་དུ་དམར་ཤོག་གི་ལྟ་བ་དང་འབྲེལ་བའི་སློབ་གསོའི་རིགས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་མ་ཟད། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་ལ་འབྲེལ་བ་གཏིང་ཟབ་ཡོད་པའི་Confucius Institute་འམ་ཁུང་ཙི་ལྟེ་གནས་ཁང་བརྒྱུད་ནས་ཨོ་སི་ཀྲུ་ལི་ཡའི་ནང་ཡོད་པའི་གཙུག་ལག་སློབ་ཆེན་ཁག་གི་ནང་དུ་རྒྱ་ནག་དམར་ཤོག་ཚོགས་པའི་དམིགས་ཡུལ་གཞིར་བཟུང་ནུས་པ་ཤུགས་ཆེ་ཐོན་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ང་ཚོ་འདི་ལ་སྦི་རི་སི་བེན་ལ་ཆ་བཞག་པ་ཡིན་ན་University of Queensland་ནང་ལོགས་ལ་Confucius Institute་ཡོད་རེད། དེས་མ་ཚད་པའི་གི་Confucius Institute་ཡོད་པའི་གཞུག་གུ་འདི་ས་ཆ་དེ་ད་རྒྱ་མི་གི་ནུས་པ་ཤུགས་ཆེན་པོ་བཏོན་ཐུབ་ས་ཅིག་ཡིན་པ་གཏན་འཁེལ་ས་རེད། སློབ་ཕྲུག་མང་པོ་ཡོང་གི་ཡོད་རེད། པེ་ཤག་མང་པོ་ཅིག་འགྲོ་སོང་བཏང་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་འདིའི་ནང་ལོགས་ལ་Confucius Institute་ཡོད་པ་མ་ཚད་པའི་གི་ད་དུང་སྦི་རི་སི་བེན་ལ་ཡོད་བསྡད་པའི་གི་གཞུང་ཚབ་ཡན་ལག་གི་ད་ང་ཚོ་ཡིན་ན་Consulate་ལབ་རེད་བ། Consulate General་སུའུ་ཇེ་ཟེར་མཁན་ཅིག་ཡོད་རེད། ད་ལྟ་ཁོ་རང་ལ་སྔོན་མ་ང་ཚོས་ཀྱི་ངོ་རྒོལ་བྱེད་བསྡད་པའི་སྐབས་ལ་ཡ་ཁོང་ཚོས་ཀྱི་Confucius Institute་སྒོ་རྒྱག་ཡ་ད་ཕར་བཞག་རེད་བ། ད་དུང་སུའུ་ཇེ་ལབ་མཁན་དེ་Consulate General་འདི་མིན་འདུག University of Queensland་གི་adjunct་ad hoc professor་བསྐོས་ཡོད། དེ་ཡིན་དུས་ཙམ་པ་ལ་ནུས་པ་ད་ཁོང་ཚོས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞིག་བཏོན་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། གཞན་ཡང་ད་སྐབས་འཛམ་གླིང་ཡུལ་གྲུ་གང་སར་ཡོད་པའི་མི་རིགས་བྱེ་བྲག་ཁག་དང་ཆོས་ལུགས་ལས་དོན་དང་ཚོགས་སྡེ་ཁག་དེ་བཞིན་ཚོང་ལས་ཁང་དང་ཆབ་སྲིད་ཤོག་ཁག་སོགས་ཀྱི་ནང་རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ཁང་གིས་རྒྱ་ནག་གཞུང་གི་ལྟ་སྤྱོད་དང་མཐུན་པའི་དམིགས་ཡུལ་དང་ཁེ་ཕན་སྒྲུབ་ཐབས་ཀྱི་ལས་འགུལ་ཤུགས་ཆེན་སྤེལ་བའི་གནས་ཚུལ་ཐོན་བཞིན་འདུག་ལ། ཨ་རིར་རྟེན་གཞི་བྱས་པའི་ཕྱི་སྲིད་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རྒྱ་ནག་དམར་ཤོག་ཚོགས་པས་དམངས་གཙོའི་རྒྱལ་ཁབ་ཁག་གི་མང་གཙོའི་ལམ་ལུགས་རང་བཞིན་གྱི་ཆབ་སྲིད་ནང་འཛུལ་ནས་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་དང་རྒྱ་ནག་ཕྱི་ལོགས་སུ་ཡོད་པའི་རྒྱ་རིགས་དེ་དག་བཀོལ་སྤྱོད་བྱེད་རྒྱུ་ལ་སོགས་པའི་ཐབས་ཇུས་ལྔའི་ཐོག་ནས་རྒྱ་ནག་དམར་ཤོག་གཞུང་གི་ཁེ་ཕན་སྒྲུབ་ཐབས་བྱེད་ཀྱི་ཡོད་པ་གནས་ཚུལ་སྤེལ་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། བོད་རིགས་སྤེན་པ་དོན་གྲུབ་ཅེས་པ་ཞིག་གིས་ཆོས་དད་ཞུ་བ་སོགས་ཀྱི་ཉེས་མིང་འོག་རྒྱ་ནག་གཞུང་གི་ལས་གནས་ནས་ཕྱིར་འབུད་བྱས་འདུག་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ཡིག་ཚགས་ཁང་གི་འགན་འཛིན་གཞོན་པ་བསོད་ནམས་རྒྱལ་གྱིས་ཆོས་ལ་དད་པ་བྱེད་པ་སོགས་ཀྱི་ཉེས་མིང་འོག་ལས་གནས་ནས་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་ཞིག་ཉེ་ཆར་ཐོན་ཡོད་པ་ལྟར། ད་རེས་སླར་ཡང་ཀྲུང་གོའི་བོད་སྐད་རླུང་འཕྲིན་ཁང་ཟེར་བས་གནས་ཚུལ་སྤེལ་བའི་ནང་དུ། གོང་བརྗོད་ཡིག་ཚགས་ཁང་དེ་ཉིད་ཀྱི་དེ་སྔའི་འགན་འཛིན་སྤེན་པ་དོན་གྲུབ་ཅེས་པས་ཀྱང་ཆོས་ལུགས་ལ་དད་པ་བྱས་ཏེ་དམར་ཤོག་ཚོགས་པའི་སྒྲིག་ཁྲིམས་འགལ་བ་སོགས་ཀྱི་ཉེས་མིང་འོག་ལས་གནས་ནས་ཕྱིར་འབུད་བཏང་ཡོད་པ་བཀོད་འདུག་རྒྱ་ནག་གི་དཔོན་རིགས་གཞན་དང་མ་འདྲ་བར་ཆོས་ལུགས་དད་མོས་སྐོར་གྱི་ཉེས་འཛུགས་བྱས་པ་དེར་དོན་དངོས་ཐོག་བོད་ནང་ཆོས་དད་རང་དབང་མེད་པ་དང་མི་རིགས་དབྱེ་འབྱེད་ཡོད་པའི་དཔེ་མཚོན་ཞིག་ཏུ་ཕྱི་ལོགས་ཀྱི་གནད་དོན་དབྱེ་ཞིབ་པས་ངོས་འཛིན་གནང་གི་འདུག་རྒྱ་ནག་ནང་གི་ཐང་ཁྲོམ་དཔལ་འབྱོར་གྱི་རྩོད་རྙོག་དེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་སྲིད་བློན་ལི་ཁེ་ཆང་གཉིས་བར་འགལ་ཟླ་བྱུང་ཡོད་པ་གསལ་བོར་བསྟན་ཡོད་པ་གནད་དོན་དབྱེ་ཞིབ་པས་གསུང་གི་འདུག་གཞུག་ནས་རྡོ་རྗེ་མཚོ་ལགས་ཀྱིས་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། རྒྱ་ནག་གི་གྲོང་ཁྱེར་མང་པོ་ཞིག་ཏུ་རྒྱུན་མཁོའི་ཅ་དངོས་ཆུང་ཙག་རིགས་བཙོངས་ནས་འཚོ་རྟེན་འཚོལ་ཐབས་བྱེད་མཁན་མི་རྣམས་ལ། ནམ་རྒྱུན་སྲིད་གཞུང་གི་གྲོང་སྡེའི་དོ་དམ་ལས་ཁང་གི་མི་སྣས་བཀག་སྡོམ་བྱེད་བཞིན་པ་མ་ཟད། མཚམས་རེ་བཙན་དབང་གིས་གཅར་རྡུང་དྲག་པོ་གཏོང་བའི་བྱ་སྤྱོད་རིགས་ཀྱང་བྱུང་གི་ཡོད་ཀྱང་། ཉེ་སྔོན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཡོངས་གྲགས་ཐོག་ལས་མེད་མི་མང་གིས་ཐང་ཁྲོམ་བཤམས་ནས་ཡོང་འབབ་འཚོལ་ཐབས་བྱས་ཏེ། དཔལ་འབྱོར་གྱི་དཀའ་ངལ་བསྐྱར་གསོ་ཡོང་ཐབས་ཐོག་སྐུལ་སྤེལ་བྱས་ཡོད་པ་དང་། གྲོང་ཁྱེར་མང་པོ་ཞིག་ཏུ་མི་མང་གིས་ཐང་ཁྲོམ་བཤམས་འགོ་བཙུགས་ཡོད་འདུག་ལ། ཕྱི་ཟླ་6་པའི་ཚེས་1་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཧྲན་ཏུང་ཞིང་ཆེན་གྱི་ཡན་ཐེ་ས་གནས་སུ་སྲང་ལམ་དུ་ཐང་ཁྲོམ་བཤམས་མཁན་མི་མང་ལ་དངོས་སུ་འཚམས་འདྲིར་བསྐྱོད་དེ། བསྟོད་བསྔགས་ཀྱིས་ཐང་ཁྲོམ་དཔལ་འབྱོར་ལ་གཙིགས་འཛིན་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། འོན་ཀྱང་རྒྱ་ནག་གི་མི་ལ་ལས་ཐང་ཁྲོམ་བཤམས་པར་དམའ་འབེབས་ཀྱི་ལྟ་སྟངས་འཛིན་གྱི་ཡོད་པ་དང་། རྒྱ་ནག་ནི་འཛམ་གླིང་སྟེང་དཔལ་འབྱོར་ཡར་ཐོན་ཅན་རྒྱལ་ཁབ་ཨང་གཉིས་པ་ཡིན་པས། རྒྱལ་ས་རུ་ཐང་ཁྲོམ་བཤམས་པ་ནི་ངོ་ཚ་ཞིག་ཏུ་ངོས་འཛིན་བྱེད་མཁན་ཡོད་འདུག་ལ། རྒྱ་ནག་གཞུང་འབྲེལ་པེ་ཅིན་ཉིན་རེའི་ཚགས་པར་གྱིས་ཐང་ཁྲོམ་ནི་མི་གཙང་བ་དང་རྣམ་པ་མི་མཛེས་པ་ཞིག་ཡིན་ཚུལ་སོགས་སྐྱོན་སྣ་མང་ཞིག་བཏོན་ཡོད་པ་དང་། དེའི་རྗེས་རྒྱ་ནག་གི་འབྲེལ་ཡོད་སྡེ་ཁག་གིས་པེ་ཅིན་གྱི་སྲང་ལམ་ཁག་ཏུ་ལས་མེད་མི་མང་གིས་ཅ་དངོས་ཆུང་ཙག་རིགས་བཙོང་མཁན་དེ་རིགས་བཀག་སྡོམ་བྱེད་འགོ་བཙུགས་ཡོད་འདུག་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་རྒྱ་ནག་ནང་ལས་མེད་དུ་གྱུར་བའི་མི་གྲངས་6%་ཙམ་བྱུང་ཡོད་པ་གཞུང་འབྲེལ་གྱིས་ཁྱབ་བསྒྲགས་བྱས་ཡོད་ཀྱང་། འབྲེལ་ཡོད་གནས་ཚུལ་ཡོང་ཁུངས་གཞན་ནས་ལས་མེད་ཀྱི་གྲངས་ཀས་20%་ཟིན་ཡོད་པའི་ཚོད་དཔག་བྱས་འདུག་ད་ལྟ་ཨ་རིར་བཞུགས་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་ནག་ནང་ལ་ཡང་ཏོག་དབྱིབས་ནད་ཡམས་བྱུང་ད་དཀའ་ངལ་མང་པོ་བྱུང་བའི་ནང་ནས་ད་དཔལ་འབྱོར་དཀའ་ངལ་དང་མིའི་ལས་ཀ་ཤོར་བའི་དཀའ་ངལ་ཆེན་པོ་ཡོད་རེད་པ། འོ་དེ་འདྲ་ཡིན་དུས་ལི་ཁེ་ཆང་གིས་སྲིད་བློན་གྱིས་བསམ་བློ་དེ་ག་རེ་བཏོན་པ་རེད་ཟེར་ན། ད་ང་ཚོ་ཐང་ཁྲོམ་སྟོན་ཡག་གི་ལམ་ལུགས་དེ་བཟོ་དགོས་འདུག་ཟེར་གྱི། ད་དེ་དངོས་གནས་བྱས་ན་སྲིད་བློན་གྱིས་བཤད་པའི་སྐད་ཆ་རེད་པ། དངོས་གནས་བྱས་ན་ཞེ་པོ་ཞིག་མཐོང་ཆེན་པོ་བཞག་དགོས་པ་རེད་དེ། ལམ་སང་ད་ག་ད་དུང་པེ་ཅིན་ཉིན་རེའི་ཚགས་པར་ནང་ལོགས་ལ་ཨ་ནི་པེ་ཅིན་གྲོང་ཁྱེར་ནང་ལ་ཐང་ཁྲོམ་སྟོན་ཡག་དེ་འོས་འཚམ་མི་འདུག་ཟེར་ལབ་པ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ད་སྲིད་བློན་གྱིས་འདི་འདྲས་བཤད་པ་ཡིན་ནའི་ལམ་སང་པེ་ཅིན་ཉིན་རེའི་ཚགས་པར་ནང་འདི་འདྲས་ལབ་ཡོང་དུས་འདི་འདྲས་ཅིག་གིས་ད་སྲིད་བློན་ལ་ཡ་འདི་འདྲས་ལབ་ཐུབ་ཡག་འདི་ད་བཀའ་བཏང་མཁན་ཟེར་ནའི་མི་འདུག་འདི་འདྲས་ནུས་པ་ཡོད་མི་དེ་གཅིག་ལས་ཡོད་མ་རེད་ཟེར་དགོས་རེད། ད་གཅིག་ལས་ཡོད་མ་རེད་ཟེར་དུས་སུ་རེད་ཟེར་ན་ཞི་ཅིན་ཕིང་ཟེར་དགོས་རེད། དེའི་ཐོག་ནས་ལི་ཁེ་ཆང་བསམ་བློ་བཏང་སྟངས་དང་དེ་ཞི་ཅིན་ཕིང་བསམ་བློ་བཏང་སྟངས་བར་ལ་འགལ་བ་ཡོད་རེད། བྱས་ཙང་། ཉེ་སྔོན་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་གི་མི་འབོར་སྤྱིའི་43%་ཙམ་གྱི་ཟླ་རེའི་ཡོང་འབབ་རྒྱ་ནག་གི་སྒོར་མོ་1000་ཙམ་ཡིན་པ་དང་། དེ་ཙམ་གྱིས་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་འཚོ་གནས་བྱེད་ཐུབ་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་དང་། དེས་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་མི་མང་དབུལ་ཕོངས་ལས་ཐར་ཡོད་ཟེར་བ་དེ་དངོས་ཡོད་གནས་ཚུལ་མིན་པ་གསལ་འདོན་བྱས་ཡོད་པ་རེད། ད་འདི་ལབ་དུས་ག་རེ་བྱེད་དགོས་རེད་ཟེར་ན། ནམ་རྒྱུན་ཞི་ཅིན་ཕིང་གིས་ད་གང་ལྟར་2020་ལོ་དེ་ཨ་ནི་རྦད་དེ་མི་མང་ད་དབུལ་པོ་ནས་ཨ་ནི་ཕྱུག་པོ་ཆགས་ཡག་གི་དུས་ཚོད་ཡིན་ཞེས་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་རེད་པ། འོ་འདི་ད་ལྟ་འགལ་བ་ཆེན་པོ་སོང་ཙང་ཨ་ནི་ཇོ་ཧྲི་ཟེར་ཡག་གི་དུས་དེབ་དེའི་ནང་ལ་ཨ་ནི་ཞི་ཅིན་ཕིང་གིས་སྔོན་མ་རྩོམ་ཡིག་རྙིང་པ་ཞིག་སྤེལ་བྱས་དོན་དག་རེད་པ། འདི་ད་རྦད་ཨ་ནི་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཡ་ད་མི་མང་གི་འཚོ་བ་ཡར་རྒྱས་ཕྱིན་པ་དང་ཞེ་པོ་ཞིག་ཡོད་ཟེར་ལབ་པ་རེད། འདི་ལབ་པ་འདིའི་ཐོག་ནས་ཨ་ནི་ཁོ་གཉིས་གཉིས་བར་དུ་ལ་ཡ་མ་འཆམ་པ་འདུག་ཟེར་ལབ་ཀྱི་ཡོད་རེད། དེང་སྐབས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་སྲིད་བློན་ལི་ཁེ་ཆང་གིས་མི་མང་གི་དཀའ་ངལ་གནས་སྟངས་དངོས་དྲང་བོར་བཤད་ཐུབ་ཡོད་པས། དེ་ནི་རྗེས་སུ་ཡི་རང་བྱ་ཡུལ་ཞིག་ཡིན་ལུགས་ཀྱི་བསྟོད་བསྔགས་བྱེད་མཁན་བྱུང་བཞིན་ཡོད་པ་རེད། ཁམས་ཆབ་མདོ་ས་ཁུལ་དུ་རྒྱ་ནག་གཞུང་གིས་མུ་མཐུད་དུ་འཛུགས་སྐྲུན་ལས་གཞི་སྤེལ་བཞིན་ཡོད་པ་དེས་རྒྱ་རིགས་མི་འབོར་མང་དུ་འགྲོ་བཞིན་ཡོད་པ་རེད། བོད་ཤར་ཕྱོགས་ཀྱི་ཁམས་ཆབ་མདོ་ས་ཁུལ་གྱི་རྫོང་ཁག་གི་གྲོང་གསེབ་དང་གྲོང་ཁྱེར་ཁག་གི་ནང་དུ་རྒྱ་ནག་གཞུང་གིས་མུ་མཐུད་དུ་འཛུགས་སྐྲུན་ལས་གཞི་སྤེལ་བཞིན་ཡོད་པའི་ཁར། ལོ་རེ་བཞིན་རྒྱ་རིགས་མི་འབོར་ཇེ་མང་དུ་འགྲོ་བཞིན་པ་དང་། ཆབ་མདོ་ས་ཁུལ་གྱི་མཛོད་སྒང་རྫོང་མ་ཆང་ས་གནས་སུ་རྒྱ་ནག་གཞུང་གིས་དབུལ་གཏོར་འགག་སྒྲོལ་ཟེར་བའི་ལས་གཞི་ཞིག་གི་འོག་ཞིང་བ་ཚོའི་ས་ཞིང་བསྡུ་ལེན་བྱས་ཏེ། ཁང་པ་གསར་རྒྱག་དང་འབྲེལ་བའི་ལས་གཞིའི་རིགས་མུ་མཐུད་དུ་སྤེལ་མུས་ཡིན་འདུག། ད་ལྟ་ས་གནས་དེར་རྒྱ་རིགས་མང་བོ་སླེབས་ཡོད་པ། བོད་ནང་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། རྒྱ་ནག་གཞུང་གི་བཤད་ཚུལ་ལྟར་ན། ཕྱི་ལོ་2016་ལོ་ནས་བཟུང་ད་བར་ཆབ་མདོ་ས་ཁུལ་དུ་རྒྱ་རིགས་26000་ལྷག་གནས་སྤོས་ཟིན་པ་བཀོད་ཡོད་ཀྱང་། དོན་དངོས་ཐོག་ཆབ་མདོ་ཁུལ་དུ་རྒྱ་རིགས་དེ་ལས་མང་བ་གནས་སྤོར་བྱས་ཡོད་པ་གསལ་བོ་རེད་ལ། སྤྱིར་རྒྱ་ནག་གཞུང་གིས་ཁ་གྲངས་ཅི་འདྲ་ཞིག་བཏོན་པ་ཡིན་ཚེ་དེར་ཆ་འཇོག་བྱེད་རྒྱུ་ཁག་པོ་རེད་ཅེས་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་གནས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཞི་བདེ་ཟླ་བ་ལགས་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། དེ་མིན་གྲོང་གསེབ་ཁག་ནས་ཆབ་མདོར་གནས་སྤོས་ཟིན་པའི་བཟའ་མི་མང་བོ་ཞིག་ཡོད་པའི་བོད་མི་ཁྱིམ་ཚང་དེ་དག་གྲོང་ཁྱེར་ནང་རྒྱ་ནག་གཞུང་གིས་སྤྲད་པའི་ཁང་བ་ཆུང་ཆུང་དེའི་ནང་གནས་སྡོད་བྱེད་པའི་སྐབས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་དབུལ་སྒྲོལ་ཟེར་བའི་ལས་འགུལ་ལ་ཁ་གཡར་ཏེ། བོད་མིའི་སྡོད་གནས་ས་ཁུལ་མང་བོ་ཞིག་ལ་འཛུགས་སྐྲུན་ལས་གཞི་སྤེལ་ཏེ། བཙན་གྱིས་ཞིང་འབྲོག་ས་ཁུལ་གྱི་བོད་མི་ཚོ་གྲོང་ཁྱེར་དང་རྒྱ་མིའི་ཤུགས་རྐྱེན་འོག་ཡོད་པའི་ས་ཁུལ་ཁག་ཏུ་གནས་སྤོ་བྱེད་དུ་འཇུག་གི་ཡོད་པ་དེས། འབྱུང་འགྱུར་བོད་མིའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཏེ། ས་ཁུལ་དེ་དག་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཉེན་ཁ་ཡོད་པ་གོང་བརྗོད་བོད་གནས་ཉམས་ཞིབ་པས་གསུང་གི་འདུག། འཛམ་གླིང་ནང་རྒྱ་ནག་ལ་དོགས་ཟོན་བྱེད་པ་དང་ཡིད་ཆེས་ཉུང་དུ་འགྲོ་བ། རྒྱ་དཀར་ནག་བར་ལ་ས་མཚམས་ཀྱི་རྩོད་གླེང་བྱུང་བཞིན་པའི་སྐབས་འདིར། རྒྱ་གར་གྱི་ཚན་རིག་པ་ཞིག་གིས་བོད་འདི་རང་བཙན་རྒྱལ་ཁབ་ཏུ་ངོས་འཛིན་དགོས་པ་གསུངས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གཏོང་གི་རེད། འཛམ་བུ་གླིང་སྤྱི་ཡོངས་ཀྱིས་རྒྱ་ནག་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བ་ཡོད་པའི་གནས་ཚུལ་སྦས་གསང་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བསྟུད་མར་བྱེད་བཞིན་ཡོད་པ་དང་། རྒྱ་ནག་གི་སྟོབས་ཤུགས་འདི་དག་འཛམ་གླིང་ཁྱོན་ཡོངས་ལ་རྒྱ་སྐྱེད་གཏོང་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐབས་འདིར། རྒྱ་གར་གྱི་N.S.Venkataraman་ཞུ་བའི་རྫས་འགྱུར་ཚན་རིག་པ་ཞིག་གིས་བོད་དང་ཐེ་ཝན་འདི་ཉིད་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། I clearly recognize that China has got expansionist policies, which is not good for the world. རྒྱ་ནག་གིས་མངའ་དབང་རྒྱ་སྐྱེད་གཏོང་ཐབས་ཀྱི་སྲིད་བྱུས་འཛིན་གྱི་ཡོད་པ་ངས་ཤེས་ཀྱི་འདུག་ལ། འདི་ནི་འཛམ་བུ་གླིང་ལ་ཡག་རྟགས་ཤིག་མ་རེད། རྒྱ་ནག་གིས་ཁོང་རྒྱལ་དག་འབུད་མི་འོས་པའི་སྒོ་ནས་བོད་འདི་ལོ་ངོ་བཅུ་ཕྲག་མང་པོའི་གོང་ནས་བདག་བཟུང་བྱས་ཡོད་པ་རེད་ཅེས་གསུངས་ཀྱི་འདུག། Tibet is a very peaceful country with the Buddhist philosophy at the top, and they have been offended, and world has remained silent. བོད་འདི་ཞི་བདེ་ལ་དགའ་བའི་རྒྱལ་ཁབ་ཅིག་རེད། རྒྱ་ནག་གིས་མུ་མཐུད་བདག་བཟུང་བྱས་པར་རྒྱ་གར་ཐེ་བའི་འཛམ་གླིང་ཡོངས་རྫོགས་ཁ་བཙུམ་ནས་སྡོད་ཐབས་མེད་པ་ཞིག་རེད་གསུང་གི་འདུག། I find lot of similarities between today's Chinese government and that of the Hitler's Germany during the, which resulted in the Second World War. ངས་ད་ལྟའི་རྒྱ་ནག་གཞུང་འདི་དང་དམག་ཆེན་གཉིས་པའི་རྩ་བར་ཐུག་ས་ཧིޓ་ལར་གྱི་འཇར་མན་གཉིས་ཀྱི་བྱེད་ཕྱོགས་དེ་ཚོ་འདྲ་པོ་མཐོང་གི་འདུག། བྱས་ཙང་བོད་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་བྱས་པ་ཡིན་ན། རྒྱ་ནག་ལ་འཛམ་གླིང་ངོས་ནས་སློབ་གསོ་ཡག་པོ་ཞིག་དང་འཛམ་གླིང་སྤྱི་ཡི་བསམ་ཚུལ་ཇི་ཡོད་ཚིག་ཐག་ཆོད་པོའི་ཐོག་ནས་བསྟན་ཐུབ་རྒྱུ་ཡིན་ཡང་། ད་ལྟ་དེ་འདྲ་བྱུང་ཡོད་མ་རེད་ཅེས་གསུང་གི་འདུག། ཁོང་གིས་རེ་འདུན་འདི་འདྲའི་རྩོམ་ཤོག་ཅིག་སྤེལ་བའི་དུས་སྐབས་དང་སྟབས་འཁེལ་བ་ཞིག་ལ། 2020་ཕྱི་ཟླ་5་པའི་ཚེས་19་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་Scott Perry་མཆོག་གིས་གྲོས་ཚོགས་འོག་མའི་ནང་HR་6948་ཅན་གྱི་གྲོས་འཆར་འོག་ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་འོག་ཏུ་ཡོད་པའི་བོད་རང་སྐྱོང་ལྗོངས་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་གནང་དགོས་པའི་ཁྲིམས་ཡིག་གྲོས་འཆར་བཏོན་ཞིང་། ཁྲིམས་འཆར་འདི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་དུ་བསྣམས་ཟིན་པ་ཞིག་ཡིན་པ་རེད། འོན་ཀྱང་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པས། ཨ་རིའི་ཁྲིམས་འཆར་འདིའི་ནང་བོད་རང་སྐྱོང་ལྗོངས་ཟེར་བའི་བོད་ལ་འགྲེལ་ཚུལ་འདི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཁྱབ་པ་གནང་དགོས་པའི་རེ་འདུན་བཏོན་ཡོད་པ་རེད། ཕྱོགས་གཞན་ནས་གནད་དོན་དབྱེ་ཞིབ་པས་ཨ་མི་རི་ཀའི་ཁྲིམས་འཆར་བཏོན་པ་ཙམ་གྱིས་རྒྱ་ནག་ལ་ཆབ་སྲིད་ཀྱི་བརྡ་ལན་ཡག་པོ་ཞིག་གནང་ཡོད་པ་ཡིན་ཡང་། I think it is extremely unlikely that this bill will advance much further. ཁྲིམས་འཆར་འདི་མུ་མཐུད་མདུན་སྐྱོད་བྱེད་ཐུབ་རྒྱུ་ཁག་པོ་ཆགས་ཀྱི་རེད་ཅེས་དང་། Today, U.S.-China relations are some of the worst that དེང་སང་ཨ་རི་དང་རྒྱ་ནག་དབར་ལོ་ངོ་བཅུ་ཕྲག་འགའ་ཤས་ནང་གི་འབྲེལ་ལམ་སྡུག་ཤོས་སུ་སླེབས་ཡོད་སྟབས། བོད་ལ་རང་བཙན་ངོས་འཛིན་གྱི་ཁྲིམས་འཆར་འདི་འདྲ་ཞིག་བཏོན་པ་རེད་ཅེས་རྒྱུ་མཚན་དུ་འགྲེལ་བརྗོད་གནང་གི་འདུག། I think a more effective U.S. approach would be to implement the 2019 legislation by having ཨ་མི་རི་ཀའི་ཕྱོགས་ནས་ནུས་པ་ལྡན་པའི་ལས་དོན་བྱེད་ཕྱོགས་གཅིག་ནི། ཕྱི་ལོ་2019་ལོའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་འདི་དངོས་ཐོག་དོན་འཁྱོལ་བྱུང་ཐུབ་ན། འདི་ཕན་ནུས་ལྡན་པ་ཞིག་ཡོང་གི་རེད་གསུང་གི་འདུག། I mean, even Speaker Nancy Pelosi, who's a very strong supporter of Tibet, or ཁྲིམས་ཡིག་འདིའི་ཐོག་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་གོང་མའི་ནང་སྤྱི་མཐུན་ཆབ་སྲིད་ཚོགས་པའི་འཐུས་མི་མིཆ་མེག་ཀོ་ནལ་རྣམ་གཉིས་ཀྱིས་ངོས་ལེན་ཞུ་མདོག་ཁ་པོ་ཞིག་མཐོང་གི་མི་འདུག། ཨ་རིས་བོད་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་བྱས་པ་ཡིན་ན། རྒྱ་ནག་ལ་སུན་སྣང་གཅིག་དང་ཨ་རི་ལ་ཚུར་རྒོལ་ཤུགས་དྲག་ཡོང་གཞི་གཅིག་ལས་གཞན་ཕན་ཐོགས་ཡོད་མ་རེད་གསུང་གི་འདུག་རྒྱ་གར་གྱི་རྩོམ་སྒྲིག་པ་ཝེན་ཀ་ཊ་ར་མན་ལགས་ཀྱིས་བོད་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་བྱེད་རྒྱུར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་། ཨ་རིའི་སྲིད་འཛིན་ཊྲམ་རྣམ་གཉིས་ལ་ནུས་པ་འདང་ངེས་ཡོད་ཀྱང་། ཚོང་དོན་གྱི་ཐོག་ནས་འགོག་རྐྱེན་ཞིག་འཕྲད་སྲིད་པས། འདིའི་ཐད་བོད་མི་རང་ཉིད་ཀྱི་དུས་ཚོད་ཆུད་ཟོས་སུ་མ་གཏོང་བར་ཤུགས་རྒྱག་དགོས་པས། བོད་ཕྱི་ཕྱོགས་སུ་མི་རབས་བརྗེ་སྒྱུར་ཡོང་གི་ཡོད་པས་དུས་ཚོད་ཉུང་ཉུང་ལས་མེད་པའི་དཀའ་ངལ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། Possibly one way of doing it is the Buddhists should see a feeling of solidarity with this Dalai Lama, with the Tibet, and they should start the beginning of the fight. རྒྱ་གར་གྱི་N.S. Venkataraman ཞུ་བའི་རྩོམ་སྒྲིག་པ་ཁོང་གིས། བོད་ཀྱི་གནད་དོན་ཐོག་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་མང་དག་ཞིག་ཡོད་པའི་ཆ་ནས། ནང་པའི་རྒྱལ་ཁབ་ཚོའི་ངོས་ནས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཐབས་དགོས་པ་འགྲེལ་བརྗོད་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཟླ་བ་འདིའི་ཚེས་21ཉིན་ནམ་རྒྱུན་མཐོང་དཀོན་པའི་ཉི་འཛིན་དེ་ཨ་ལོང་དབྱིབས་ཅན་མེ་སྒོར་མཛུབ་དཀྲིས་ལྟ་བུ་ཞིག་བྱུང་འཆར་ཡོད་པ་དེ་རྒྱ་གར་དང་བོད་སོགས་ནས་མཐོང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཕྱི་ལོ་2020ལོ་འདིར་ཉི་འཛིན་ཐེངས་གཉིས་པ་བྱུང་རྒྱུ་དེ་ནི་ཚན་རིག་པས་ནམ་རྒྱུན་ལས་མཐོང་དཀོན་པོར་བརྩི་གི་ཡོད། གཅིག་ནི་ཉིན་ཤས་རྗེས་ཏེ་ཟླ་བ་འདིའི་ཚེས་21ཉིན་ཨ་ཧྥེ་རི་ཀའི་ཨེ་ཏི་ཨོ་པི་ཡ་དང་ཨེ་ཤི་ཡའི་རྒྱ་གར་དང་བོད། རྒྱ་ནག་སོགས་ནས་བརྒྱ་ཆའི་99མཐོང་ཐུབ་རྒྱུ་ཡིན་པ་རེད། ལོ་བཅུ་ཕྲག་རིང་མཐོང་དཀོན་པའི་ཉི་འཛིན་ཨ་ལོང་དབྱིབས་ཅན་མེ་སྒོར་མཛུབ་དཀྲིས་འབོད་པ་དེ་བྱུང་རྒྱུ་དང་། དེ་བཞིན་གཞན་དེ་ནི་ཕྱི་ཟླ་12པའི་ཚེས་14ཉིན་བྱུང་རྒྱུ་དང་། ལྷོ་ཨ་མི་རི་ཀའི་གླིང་ནས་མཐོང་ཐུབ་ཀྱི་ཡོད། དེ་མིན་ན་ནིང་གི་ཕྱི་ཟླ་12པའི་ཚེས་26ཉིན་ཉི་འཛིན་ཡེ་ཤུའི་འཁྲུངས་སྐར་གྱི་ཕྱག་སྒྲོན་ལྟ་བུ་ཞིག་བྱུང་ཡོད་པ་དེ་ཉི་འཛིན་ལ་ལྟ་བྱེད་ཤེལ་མིག་སྤྱོད་ནས་གཟིགས་ན་ཟླ་བའི་ཐོག་འོད་འཚེར་བ་མཐོང་ཐུབ། ཉི་འཛིན་དེ་དཀྱིལ་ཤར་ས་ཁུལ་དང་རྒྱ་གར། ལྷོ་ནུབ་ཨེ་ཤི་ཡའི་ས་ཁུལ་ནས་མཐོང་ཡོད་པ་རེད། རྒྱ་ནག་གཞུང་གིས་བལ་ཡུལ་ལ་བརྒྱུད་སྐུལ་གནོན་ཤུགས་སྤྲད་པར་བརྟེན་ནས་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ལ་ཡང་རྩོད་རྙོག་སློང་ཉེན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་འདུག། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། ཉེ་ལམ་བལ་པོའི་གྲོས་ཚོགས་ནང་སྤྱི་མོས་ཀྱི་ལམ་ནས་རྒྱལ་ཁབ་དེའི་ས་བཀྲ་གསར་བ་ཟིག་གཏན་འབེབས་ངོས་འཛིན་བྱས་ཡོད་ཅིང་། ས་བཀྲ་དེའི་ནང་རྒྱ་གར་དང་བལ་པོའི་རྒྱལ་མཚམས་སུ་རྩོད་རྙོག་ཅན་གྱི་ཀ་ལ་པ་ནི་དང་ལེ་པུ་ལེགས་སོགས་བཅུག་ཡོད་པ་མ་ཟད། ས་བཀྲ་གཏན་འབེབས་ཀྱི་ཁྲིམས་འཆར་དེ་བལ་པོའི་གྲོས་ཚོགས་གོང་མ་གི་ནང་དུའང་རིམ་པས་གཏོང་རྒྱུ་དང་། སྲིད་འཛིན་གྱིས་མཚན་རྟགས་འགོད་རྒྱུ་བཅས་བསྡད་ཡོད་པ་དེ་རིགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་ནག་གཞུང་གིས་བལ་གཞུང་ལ་བརྒྱུད་སྐུལ་གནོན་ཤུགས་སྤྲད་ནས་ཡོང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ས་བཀྲ་དེ་སྤྱི་མོས་རང་གི་འདུག་བྱས་ནས་ད་ཁྲིམས་འཆར་དེ་ད་འདུག་སྤྱི་མོས་རང་འདུག་གཏན་ལ་ཕབ་འདུག་ལ། དེ་ཕབ་དགོས་རྒྱུ་མཚན་དེ་ད་ད་ལྟའི་ཆ་ལ་ཡ་ད་ལྟ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྙོག་དྲ་དེ་འགྲོ་དང་འགྲོ་བཞིན་པ་རེད། དེའི་སྒང་ལ་ཡ་ད་ལྟ་དེ་གི་ད་བལ་ཡུལ་གྱི་ད་ལྟ་དེའི་སྒང་གི་སྐད་ཆ་དེ་ད་ཅིག་བཤད་ཡ་དེ་ཨ་ནི་དེ་རྒྱབ་ལྗོངས་དེ་ད་རྒྱ་མི་གི་ད་བལ་ཡུལ་གཞུང་ལ་ད་སྐུལ་མ་བཏང་ནས། རྒྱ་གར་དང་བལ་པོའི་ས་མཚམས་དེ་ནི་དཀའ་རྙོག་སེལ་མི་ཐུབ་པ་དང་གསར་བ་གང་ཡང་མིན་པར། རྒྱ་གར་གཞུང་དང་བལ་པོའི་གཞུང་གིས་སྔོན་མ་ནས་ཚོགས་ཆུང་རབ་དང་རིམ་པར་བཙུགས་ནས། རྒྱལ་ཁབ་ཕྱོགས་གཉིས་ཀ་གི་མཐོ་རིམ་མི་སྣ་ཚོས་བཀའ་མོལ་གནང་གི་ཡོད་ན་ཡང་། བཀའ་མོལ་འགྲོ་བཞིན་པ་གི་སྐབས་ལ་བལ་པོའི་གཞུང་གིས་རྣམ་འགྱུར་ཆེན་པོ་གི་ཐོག་ནས་གྲོས་ཚོགས་ནང་ས་བཀྲ་བཏོན་པ་ནི། རྒྱ་ནག་གཞུང་གིས་རྒྱབ་ལོགས་སུ་སྐུལ་མ་གཏོང་གི་ཡོད་པར་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ད་དེ་འདྲ་གི་ད་བཀའ་མོལ་འགྲོ་དང་འགྲོ་བཞིན་པའི་སྐབས་དེ་ལ་ཡང་ཅིག་ནས་དེ་བལ་ཡུལ་གཞུང་གིས་ཅིག་ག་ལབ་དགོས་རེད། ད་ཅིག་རྣམ་འགྱུར་ཆེན་པོའི་ངང་ནས་ད་ཅིག་རྣམ་འགྱུར་ཆེན་པོའི་ངང་ནས་ད་ད་ལྟ་དེ་གི་ད་དེ་ས་བཀྲ་གསར་བ་བཟོ་རྒྱུ་དེ་ད་ཅིག་གྲོས་ཚོགས་ནང་ལོགས་ལ་ཡ་དེ་སྤྱི་མོས་ཐོག་ནས་གཏན་འབེབས་བྱེད་ཡ་དེ་རྒྱབ་ལོགས་ལ་རྒྱབ་ལྗོངས་དེ་ང་རང་བསམ་པ་ལ་ད་ཅིག་རྒྱ་ནག་གི་སྐུལ་མ་རང་བཏང་གི་ཡོད་རེད། དེ་འདྲའི་རོ་ཞིག་ངས་མཐོང་གི་འདུག། Well, personally, this is a question of assessment. I'm almost certain that the Chinese are behind it. བལ་པོའི་གཞུང་གིས་གནང་སྟངས་དེ་འཚབ་འཚུབ་དང་བསམ་བློ་ཞིབ་ཚགས་མ་བཏང་བ་ཟིག་རེད་མ་གཏོགས། གཞུང་ཕན་ཚུན་གྱི་བར་གྲོས་མོལ་བྱས་ཆོག་པ་མ་ཟད། དེ་ཙམ་གྱི་ཛ་དྲག་མིན་པའི་ནད་ཡམས་ཀྱི་རྗེས་སུ་གྲོས་བསྡུར་བྱས་ཆོག་པ་ཟིག་ཡིན་ན་ཡང་། ད་ཆ་ཁོང་ཚོའི་གྲོས་མོལ་གྱི་ཁོར་ཡུག་ཧ་ཅང་ཇེ་དོག་ཏུ་བཏང་ཡོད་ཁར། གནད་དོན་དེའི་རྒྱབ་ཏུ་རྒྱ་ནག་གཞུང་ཡོད་པ་ཕལ་ཆེར་གཏན་འཁེལ་ཆོག་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། བལ་པོའི་ནང་སྤྱི་ལོ་2019ལོ་ནས་རྒྱ་ནག་གི་སྐད་ཡིག་བསླབས་ན་རྒྱ་ནག་གཞུང་གིས་དགེ་རྒན་ཚོར་ཟླ་ཕོགས་སྤྲོད་རྒྱུ་སོགས་ཁས་ལེན་བྱས་ཡོད་པར་བརྟེན། བལ་པོའི་སྒེར་བའི་སློབ་གྲྭ་ཁག་མང་བོ་ཟིག་གིས་རྒྱ་ཡིག་སློབ་ཁྲིད་ཀྱི་འགོ་བཙུགས་ཡོད་ན་ཡང་། བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་སློབ་སྤྱི་ནོར་བུ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་ན། བལ་པོའི་ནང་སྒེར་གྱི་སློབ་གྲྭ་སློབ་ཡོན་མཐོན་པོ་ཅན་ཚོའི་ནང་རྒྱ་མི་དང་བླངས་པ་ཚོ་ཡོང་ནས། རྒྱ་ཡིག་སློབ་ཁྲིད་ཀྱི་དར་སྲོལ་རྒྱ་ཁྱབ་ཏུ་འགྲོ་བཞིན་ཡོད་རུང་། བལ་གཞུང་གི་སློབ་གྲྭ་དང་བོད་པའི་སློབ་གྲྭ་ཁག་གི་ནང་རྒྱ་ཡིག་བསླབ་ཀྱི་མེད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ལྟ་མལ་པི་ཟེར་མཁན་དང་པི་རི་མི་ཡར་ཟེར་མཁན་དེ་འདྲ་ནང་ལ་རྒྱ་མི་ཁོ་རང་ཚོ་དགེ་རྒན་དེ་འདྲ་ཡོད་པ་ང་དངོས་སུ་ང་རང་སྒེར་གྱིས་དེ་འདྲ་མཐོང་སོང་རེད་བ། དེ་བྱས་ཨ་ནི་ཡིན་ནའི་ད་ལྟ་བལ་ཡུལ་གཞུང་གི་སློབ་གྲྭ་ཁག་ནང་ལ་ད་ལྟ་དེ་འདྲའི་གི་ རྒྱ་སྐད་བསླབ་ཡག་དེ་འདྲའི་གལ་མི་འདུག་ལ། དེ་ད་ག་ནང་ད་ང་ཚོ་བོད་པའི་སློབ་གྲྭ་དེ་གའི་དེ་བལ་ཡུལ་གཞུང་གི་སྒྲིག་གཞི་དེ་གའི་འཁྱེར་དགོས་ཀྱི་ཡོད་རེད། འདི་ཚོའི་ནང་ལ་ད་ལྟ་རྒྱ་སྐད་བསླབ་ཡག་སྐོར་ལ་གལ་མི་འདུག་ལ། སྤྱི་ལོ་1814་གི་ལོ་ནས་རྒྱ་གར་དབྱིན་ཇིའི་གཞུང་དང་བལ་གཞུང་གི་བར་དམག་འཁྲུག་བརྒྱབ་ནས། མཐར་བལ་གཞུང་གིས་རྒྱ་གར་དབྱིན་ཇིའི་གཞུང་ལ་མགོ་བཏགས་ཞུས་པ་བརྒྱུད། རྒྱ་གར་དང་བལ་པོའི་ས་མཚམས་གླིང་བཞི་ཅན་གྱི་ཀ་ལ་པ་ནི་སོགས་སུ། ས་མཚམས་དབྱེ་འབྱེད་ཀྱི་ཆིངས་ཡིག་ཟིག་སྤྱི་ལོ་1816་གི་ལོར་རྒྱ་གར་དབྱིན་ཇིའི་གཞུང་དང་བལ་གཞུང་གི་བར་བཞག་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གློ་བུར་དུ་ཏོག་དབྱིབས་ནད་དུག་གི་ནད་པ་མང་དུ་འགྲོ་བཞིན་པ་དེར་རྒྱ་ནག་ནས་ཡང་བསྐྱར་ནད་ཡམས་དེ་ཐེངས་གཉིས་པ་ཁྱབ་གདལ་འགྲོ་བར་སེམས་འཚབ་བྱེད་བཞིན་པ་རེད། འདས་པའི་ཉིན་ཤས་རིང་རྒྱ་ནག་གི་རྒྱལ་ས་པེ་ཅིན་གྱི་ཞིང་ལས་ཐོན་རྫས་ཚོང་ར་ཞིག་ཏུ་ཏོག་དབྱིབས་ནད་དུག་བྱུང་བའི་གནས་ཚུལ་བྱུང་བའི་རྗེས་སུ། པེ་ཅིན་དུ་ནད་ཡམས་དེའི་རིམ་པ་གཉིས་པ་ཁྱབ་གདལ་འགྲོ་སྲིད་པའི་ཉེན་ཁ་ཞིག་མཐོང་བཞིན་ཡོད་པ་དང་། ཉིན་གྲངས་56་རིང་པེ་ཅིན་ས་གནས་རང་གི་ནད་པ་གཅིག་ཀྱང་ཐོན་མེད་ན་ཡང་། ཟླ་བ་འདིའི་ཚེས་15་ཉིན་གྱི་གཞུང་འབྲེལ་སྙན་ཐོའི་ནང་པེ་ཅིན་དུ་ནད་པ་གསར་བ་36་བྱུང་ཡོད་པ་བཀོད་ཡོད་ལ། དེ་ནི་འདས་པའི་ཉིན་གྲངས་བཞིའི་རིང་ཁྱོན་བསྡོམས་པེ་ཅིན་རང་ནས་ནད་པ་79་བྱུང་བ་དང་། དེ་མིན་རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་རྒྱ་ནག་བྱང་ཕྱོགས་ཀྱི་ཧི་པེ་ཞིང་ཆེན་དང་ལེའོ་ཉིན། ལྷོ་ནུབ་ཀྱི་སི་ཁྲོན་བཅས་སུ་པེ་ཅིན་དང་འབྲེལ་ཡོད་ནད་པ་བྱུང་བའི་གནས་ཚུལ་བཀོད་འདུག། པེ་ཅིན་གྲོང་ཁྱེར་དེ་དམིགས་བསལ་དུས་སྐབས་སུ་བཞག་པར་གཞུང་གིས་གསལ་བསྒྲགས་གནང་སྟེ། ཉིན་མཚན་མེད་པར་སྡོད་དམངས་ཁྲི་ཕྲག་མང་བོར་ནད་ཡམས་དེ་ཡོད་མེད་རྟོག་ཞིབ་བྱེད་བཞིན་པ་དང་། ནད་ཡམས་ཆེད་མཁས་པས་སྦི་སྦི་སི་གསར་ཁང་ལ་བརྗོད་ན། པེ་ཅིན་ནས་ཐེངས་འདིར་ནད་ཡམས་འགོས་ཁྱབ་ཀྱི་རྐྱེན་རྩ་ཤེས་རྟོགས་བྱུང་མེད་ཟེར། གང་ལྟར་པེ་ཅིན་དུ་ཡང་བསྐྱར་ཏོག་དབྱིབས་ནད་དུག་བྱུང་བ་དེར་རྒྱ་ནག་གཞུང་གིས་སེམས་ཁྲལ་བྱེད་བཞིན་པ་དང་། མིག་སྔར་ནད་ཡམས་སྟངས་འཛིན་གནས་སྟངས་ཚབས་ཆེན་ཡིན་ན་ཡང་། སྔོན་འགོག་ལས་དོན་དེ་ཁ་གསལ་མིན་པ་གནས་ཚུལ་ནང་བཀོད་འདུག། རྒྱ་ནག་ནི་དང་ཐོག་ཆེས་སྔ་ཤོས་སུ་ཏོག་དབྱིབས་ནད་དུག་བྱུང་སའི་རྒྱལ་ཁབ་དེ་ཡིན་ཞིང་། གནས་སྟངས་ཆེས་ཚབས་ཆེ་སའི་ཝུ་ཧན་ཐེ་བའི་ས་ཁུལ་གཞན་པ་ནས་ཕྱི་ཟླ་གསུམ་པའི་མཇུག་ནས་བཟུང་ཐོག་མར་ནད་ཡམས་དེར་སྟངས་འཛིན་ཐུབ་ཡོད་ཚུལ་དང་། ཞིང་ཆེན་གཞན་པའི་ནང་ནད་པ་གསར་བ་བྱུང་མེད་པ་བརྗོད་བཞིན་ཡོད། དེ་བཞིན་ད་ལོའི་ཕྱི་ཟླ་གསུམ་པ་ནས་མཚོ་སྔོན་དང་སི་ཁྲོན་སོགས་ཀྱི་བོད་ཁུལ་དུ་ཡང་ནད་ཡམས་དེ་བྱུང་བའི་ནད་པ་ཐོན་པའི་ཁྲོད། སྐབས་དེར་སི་ཁྲོན་ཁོངས་ཀྱི་ཁམས་རྟ་བོ་ས་ཁུལ་དེ་ཚབས་ཆེ་ཤོས་ཡིན་ཞིང་། ནད་པ་བཅུ་ཕྲག་ཁ་ཤས་ཡོད་ཀྱང་། རིམ་གྱིས་གནས་ཚུལ་ནང་ནད་པ་དེ་དག་གི་ནད་གཞི་དྲག་སྐྱེད་བྱུང་བའི་གནས་ཚུལ་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནང་རིམ་པས་སྤེལ་ཡོད། གང་ལྟར་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་དུག་དེ་དེའི་རྗེས་སུ་འཛམ་གླིང་ཐོག་ཁྱབ་གདལ་ཤུགས་ཆེན་བྱུང་ནས། ཨ་མི་རི་ཀ་ཐེ་བའི་རྒྱལ་ཁབ་མང་པོའི་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེན་ཐེབས་པ་དང་། ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་འགོས་ཁྱབ་བྱུང་བའི་མི་གྲངས་ས་ཡ་8་ཙམ་དང་། མི་གྲངས་འབུམ་བཞི་དང་ཁྲི་གསུམ་ལྷག་གི་ཚེ་སྲོག་ཤོར་ཡོད་པ་མ་ཟད། དེང་སྐབས་འཛམ་གླིང་གི་རྒྱལ་ཁབ་མང་བོ་ཞིག་གི་གནས་སྟངས་མུ་མཐུད་དུ་ཛ་དྲག་ངང་གནས་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། དེང་སྐབས་བཙན་བྱོལ་ནང་གཞོན་སྐྱེས་ཁྲོད་དུ་ཡུ་ཊུབ་པའི་བརྙན་ཐུང་བཟོ་མཁན་མང་བོ་ཞིག་ཡོད་པ་དེ་ཚོར་རྒྱབ་སྐྱོར་བྱེད་རྒྱུ་གལ་ཆེན་པོ་ཡིན་པ། བརྙན་ཐུང་བཟོ་མཁན་ཡོངས་གྲགས་སུ་རྒྱལ་མཚན་ལགས་ཀྱིས་གསུངས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་བལ་ཡུལ་ནས་གཏོང་གི་རེད། རྒྱ་གར་སྦིར་ས་གནས་ནས་ཡིན་པའི་རྒྱལ་མཚན་ལགས་ནི་ཡུ་ཊུབ་དྲ་རྒྱའི་ནང་ལ་བོད་སྐད་བརྙན་ཐུང་བཟོ་མཁན་ཡོངས་གྲགས་ཆེ་བ་ཞིག་ཡིན་ཞིང་། ལོ་གསུམ་སྔོན་ཁོང་གིས་བརྙན་ཐུང་བཟོ་འགོ་བཙུགས་པའི་སྐབས་ལ་བོད་པའི་བརྙན་ཐུང་བཟོ་མཁན་ཉུང་ཤས་ལས་མེད་ཀྱང་། ད་ཆ་མང་པོ་ཞེ་དྲག་ཆགས་ཡོད་པའི་སྐོར་ལ་ངོ་སྤྲོད་གནང་གི་འདུག། བརྙན་ཐུང་ད་ཅིག་གི་ཁ་ལག་གི་བརྒྱུད་ལམ་ཐོག་ནས་བཟོ་མཁན་རེད། ཡང་མིན་ན་ཅིག་གི་ཆོབ་བླང་མཁན་རེད། ཡང་མིན་ན་ད་སོ་སོ་གི་རྩེད་འཇོ་ར་བ་འདི་མར་སྟོན་མཁན་ད་མང་པོ་ཞེ་པོ་ཆགས་འདུག་ར་བ། འདི་ངེད་ཀྱི་ང་རང་ངོས་ནས་ལ་འདི་ག་ལ་ཚོར་བ་ག་རེ་ཡོད་ལབ་ན། དངོས་གནས་ཨོ་འགྲིག་ཤག་བསམ་ཡ་འཇོ་བ། ང་ཚོའི་གི་ད་ཅིག་གི་སྡིངས་ཆ་འདི་བེད་སྤྱོད་བྱས་ནས་ང་རང་ཚོའི་གི་བོད་པའི་གི་སྐད་ཡིག་དང་སྡིངས་ཆ་འདི་བེད་སྤྱོད་བྱས་ནས་ཨ་ནི་སོ་སོའི་གི་རྩལ་དང་ག་རེ་ཡོད་པ་འདི་ཨ་ནི་མར་འདུག་སྟོན་ཐུབ་འདུག། ང་ཚོ་ད་ལྟ་ཕ་ཐུག། ཕ་ག་པ། ཡ་ཁེ་ཧྥེ་ལ། བོད་པའི་བརྙན་ཐུང་བཟོ་མཁན་ཚོས་ནང་མི་དང་གྲོགས་པོ་གྲོགས་མོ། མི་སྐྱོ་བོ་ལ་རོགས་རམ། ཁ་ལག་འདྲ་མིན་བཟོ་སྟངས། འཕྲུལ་ཆས་ངོ་སྤྲོད། ལུས་རྩལ། སྤྲོ་འཆམ། ཉིན་རེའི་འཚོ་བ་དང་ཕྱི་རྒྱལ་ནང་གི་བོད་མིའི་གནས་སྟངས་ལ་སོགས་པ་ནང་དོན་འདྲ་མིན་གྱི་ཐོག་ལ་བརྙན་ཐུང་བཟོས་ནས་ཡུ་ཊུབ་དྲ་རྒྱའི་བརྒྱུད་ནས་འགྲེམས་སྤེལ་བྱེད་ཐུབ་ཀྱི་ཡོད་པ་འདི་ནི་སྡིངས་ཆ་ཡག་པོ་ཞིག་ཏུ་ངོས་འཛིན་གནང་གི་འདུག། གྲང་གློག་ཅིག་བཟོ་གི་ཡོད་ན་དེ་གྲང་གློག་གི་འདི་སྒོ་ཕྱེ་དུས་སྐབས་སུ་ཧ་མ་གོ་བ་ཡིན་ན་ཨ་ནི་ཁྱོད་རང་ལམ་སང་ག་རེ་བྱེད་ཀྱི་རེད། ཡུ་ཊུབ་ནང་ལོགས་ལྟ་གི་རེད། མང་ཆེ་འདི་གྲང་གློག་འདི་ག་འདྲས་སྒོ་ཕྱེ་དགོས་ལ། དེ་སོང་ཙང་ད་དེ་འདྲའི་རིགས་ད་ཆེ་འདི་ད་ཆུང་ཆུང་ཙག་རིགས་ད་དེ་འདྲའི་རིགས་ཕན་ཐོགས་མཁན་དཔེ་མང་པོ་རེད། ད་ལྟའི་ཆ་ལ་དེང་སང་ང་ཚོའི་གི་བོད་པའི་ནང་ལོགས་ངས་གཅིག་ག་རེ་ཡག་ག་མཐོང་གི་འདུག་ལབ། མི་གཞན་པ་ལ་ཕན་ཐོགས་ནས་གཅིག་གི་དཔལ་འབྱོར་གི་ཐོག་ནས་རེད། ཨ་ནི་གང་ཅིའི་ཐོག་ལ་གཅིག་ཕན་ཐོགས་འདི་གི་སྡིངས་ཆ་གཅིག་ཡག་པོ་ཆགས་རེད་བསམ་གི་འདུག་ར། གཅིག་གི་དངོས་གནས་གི་དཔེ་མར་བབས་ནས་ཕན་ཐོགས་ཡ་འབྱོར་ར། སྡིངས་ཆ་འདི་ཨ་ནི་གཅིག་དཔེ་ཡག་པོ་བེད་སྤྱོད་བཏང་གི་འདུག། ཨ་ནི་མུ་མཐུད་ནས་ད་ག་རང་བེད་སྤྱོད་བཏང་རོགས་བྱེད་ལབ་ཡིན་ཟེར་བ། གཙོ་བོ་འདི་རེད། ད་ང་ཚོ་གི་སྤྱི་ཚོགས་ལ་ཅིག་གི་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད་བསམ་གི་འདུག་ར། བརྙན་ཐུང་དེ་ཚོ་བཟོ་མཁན་དང་ལྟ་མཁན་མང་ཆེ་བ་གཞོན་སྐྱེས་ཡིན་ཞིང་། དེང་སང་བཙན་བྱོལ་བོད་མི་གནས་ཡུལ་རྒྱ་གར་བལ་ཡུལ་དང་ཕྱི་རྒྱལ་རྒྱལ་ཁབ་གང་ས་ནས་བརྙན་ཐུང་བཟོ་མཁན་ཐོན་བཞིན་ཡོད་འདུག་སྤྱིར་བཏང་བརྙན་ཐུང་བཟོ་ཡ་དེ་རྩལ་དང་དུས་ཚོད་མང་པོ་བཏང་དགོས་ཡ་ཞིག་ཡིན་ན་ཡང་། བོད་པའི་བརྙན་ཐུང་བཟོ་མཁན་བརྒྱ་ཆ་20་ཙམ་ཞིག་གིས་ཡུ་ཊུབ་བརྒྱུད་ལམ་གྱི་ཐོག་ནས་ཡོང་འབབ་ཡང་གང་འཚམ་ཞིག་བཟོ་ཐུབ་ཀྱི་ཡོད་འདུག་ང་འདྲ་བོ་ཆ་བཞག་པ་ཡིན་ན་ཟླ་བ་གཅིག་གི་ནང་ལོགས་ལ་ཨ་ནི་གཅིག་གི་སྔས་མ་འདྲ་བོ་ཆ་བཞག་ནད་ཡམས་འདི་མ་བྱུང་སྔོན་ལ་གཅིག་གི་ཚོང་འབྲེལ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་དུས་སྐབས་སུ་ལ་ཟླ་བ་རེ་ལ་ཁྲི་གསུམ་གསུམ་རག་གི་ཡོད་རེད། ད་ད་ལྟའི་ཆ་ལ་ཏོག་ཙམ་ད་ཚོང་དང་གང་ཅིའི་ཐོག་ལ་སྐྱོ་བོ་ཡོད་དུས་སྐབས་སུ་ལ་ཟླ་བ་རེ་ལ་ཁྲི་གཅིག་དང་ཕྱེད་ཀ་གཉིས་མ་ཟིན་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་རོ། ད་འདི་ངེད་ཀྱི་ཧང་སང་ཡ་རེད་བསམ་གྱི་འདུག་གཅིག་ནང་ལ་བསྡད་ཀྱི་བསྡད་ཀྱི་སོ་སོ་གི་གཅིག་རྩལ་བེད་སྤྱོད་བྱས་ནས་རོ། གཅིག་ཕ་མ་ལ་ལག་པ་ཟེར་མ་དགོས་པའི་ཐོག་ནས་སོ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 ་གཅིག་ད་ང་ཚོ་གི་རང་ཁ་རང་གསོ་ལབ་ཀྱི་རོ། འོ་འདི་འདྲ་བོ་ཅིག་གི་ངས་མཐོང་གི་འདུག་བོད་པའི་བརྙན་ཐུང་བཟོ་མཁན་མང་དུ་འགྲོ་བཞིན་པ་ལ་བརྟེན་ནས་བོད་པའི་ལྟད་མོ་ལྟ་མཁན་ཚོ་ལ་འདེམས་ཀ་མང་དུ་འགྲོ་བཞིན་པ་དེ་མུ་མཐུད་ནས་ཡར་རྒྱས་དང་གོང་འཕེལ་འགྲོ་རྒྱུར། བརྙན་ཐུང་བཟོ་མཁན་ཚོའི་ཐོག་ནས་སེམས་ཤུགས་མ་ཆག་པར་མུ་མཐུད་རྒྱུ་དང་། མང་ཚོགས་ནས་ཀྱང་རྒྱབ་སྐྱོར་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་ངོས་འཛིན་གནང་གི་འདུག་ད་དུང་སེམས་ཤུགས་སྤར་ཡ་ཅིག་ཡོད་རོ། འདི་ག་ལ་ཅིག་བྱེད་ཐུབ་པ་དང་དངོས་གནས་ཕར་ཕྱོགས་ཡིན་ནའི་སེམས་ཤུགས་འཕར་གྱི་རེད། དེ་མིན་ཁྱོད་བོད་སྐད་གཙང་མ་རྒྱག་མི་འདུག་གཉིས་རྒྱག་མི་འདུག་གསུམ་རྒྱག་ལབ་ད་ཁོ་རང་བཞིན་གྱི་སེམས་ཤུགས་ཆག་ནས་ད་ང་བོད་སྐད་རྒྱག་ན་ཆོ་མི་འདུག་ང་ཨིན་ཇི་སྐད་རང་རྒྱག་ཤེས་ཀྱི་ལ་དེ་འདྲའི་ཐག་གཅོད་མཁན་དེ་འདྲ་ངས་མང་པོ་མཐོང་སོང་རོ། སོང་ཙང་ལྟད་མོ་ལྟ་མཁན་ང་ཚོ་ལ་ལས་འགན་ཡོད་ད་ཡོད། ལྟད་མོ་གཟིགས་མཁན་ཚང་མ་ལོ་ལ་ཅིག་ལས་འགན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ཐུགས་ལ་བཞག་རོགས་བྱེད་ལབ་ཞུ་ཡིན། སྦིར་ས་གནས་ནས་གསར་འགོད་པ་ཚེ་བརྟན་ཡིན། ལྷན་རྒྱས་རྣམ་པ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།